བཅར་དགོས་ཚོགས་ཆུང་གི་རྒྱུན་ལས། ཨ་ནི། ཚོགས་ཆུང་མི་ཉམས་རྒྱུན་འཛིན་བྱེད་ཐུབ་མཁན་གྱི་ཨ་ནི་རྒྱུན་ལས་ཚང་རྒྱུན་ལས་མི་12་ཨ་ནི་འོས་ཤོག་བླུག་དགོས་ཀྱི་ཡོད་རེད། ཨ་ནི་ཚང་མ་དེ་དུས་ཚོད་བཏང་ནས་ལྷོད་ལྷོད་ཅིག་ཞུ་རོགས་གནང་ཞུ་ཡ་དང་དུས་ཚོད་བཏང་བར་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ད་ལྟ་ང་ཚོ་ས་གནས་འཐུས་མི་དང་ས་གནས་འཐུས་མི་གཞོན་པ་དངུལ་གཉེར་དེ་གང་དེ་ཡར་གཟིགས་རོགས་གནང་ཚང་མ། ས་གནས་འཐུས་མི་དེ་ས་གནས་སྤྱི་ཁྱབ་འགན་འཛིན་ལ་ད་ལས་འགན་དེ། ས་གནས་འཐུས་མི་གཞོན་པ་དེའི་ལས་འགན་དེ་དཔྱ་ཁྲལ་ལག་དེབ་དང་ཚོགས་དངུལ་ཨ་ནི་འདི་མཉམ་དུ་འཐུས་མི་ལ་རོགས་པ་བྱེད་ཡ་ད་ལས་འགན་རེད། ཨ་ནི་གསུམ་པ་དེ་དངུལ་གཉེར་དཔལ་འབྱོར་ཉར་ཚགས་དང་ཨ་ནི་ཚོང་ལས་པ་རྣམས་ལ་རྒྱབ་སྐྱོར་བྱེད་མཁན། དེ་ཚོ་གསུམ་དེ་ང་ཚོ་ད་ལྟ་འོས་ཤོག་བསྡུ་མི་དགོས་པ་བྱས། དེ་ཚོ་གསུམ་གྱི་ནང་ནས་སྙིང་པོ་དང་། འོད་གསལ། ཆོས་རྒྱལ་མཚན་ཁོ་ཚོ་གསུམ་གྱི་ནང་གཅིག་ད་ཅི་གནས་རིམ་བང་རིམ་བཞིན་དུ་སླེབས་པ་རེད་ད། དེ་ད་རིང་སང་ཉིན་བར་དུ་ང་ཚོ་མགོ་ཚོས་ཀྱི་རེད་ཞུ་ཡ་ཡིན། ད་དེ་གི་རྗེས་ནས་ང་ཚོ་མུ་མཐུད་ནས་མར་འགྲོ་ཡ་ཡིན། དང་པོ་དེ་ལ། གལ་ཆེ་ཤོས་དེ་ག་རེ་ལབ་པ་ཡིན་ན་བོད་སློབ་དང་ཟློས་གར་འགན་འཛིན་ལ་ང་ཚོ་གདམ་དགོས་ཀྱི་འདུག་ཨ་ནི་སྔོན་མ་ནང་བཞིན་ང་ཚོ་ཚང་མ་ཁ་སང་ངས་རབ་དང་རིམ་པ་ཞུས་ཚར་ཡིན། ཚང་མ་སྡེབ་གཅིག་ལ་མ་བདམས་པ་བྱས། གནས་རིམ་ལ་གཞིགས་པའི་ཨ་ནི་མི་གཅིག་འོས་བླུག་ཡ་ཡོད་པ་ཅིག་ཆགས་ཡ་གི་ཆེད་དུ་ང་ཚོ་གནས་རིམ་གནས་རིམ་བཞིན་བདམས་པ་ཡིན་ན་ཨ་ནི་དཔེ་མི་སྲིད་ངེས་ཀྱི་ཅིག་རྔ་ལ་བབས་པའི་འཆམ་ཏག་ཏག་རྒྱབ་ཐུབ་ཀྱི་རེད་བསམ་གྱི་འདུག་དེ་སོང་ཙང་ང་ཚོ་དེ་རིང་འདིར་དུས་ཚོད་ཏོག་ཙམ་འགག་ཡ་ལ་མ་འཛེམས་ནས་ང་ཚོ་གནས་རིམ་གནས་རིམ་མུ་མཐུད་འགྲོ་ཡ་ཡིན་ཞུ་ཡ་ཡིན། དང་པོ་དེར་ང་ཚོ་བོད་ཡིག་སློབ་གྲྭ་གི་འགན་འཛིན་དང་ཟློས་གར་གྱི་འགན་འཛིན་ཟེར་མི་གཅིག་དགོས་འདུག་ཨ་ནི་དེ་ནང་འོས་མང་ཤོས་དེ་ད་དེ་ཟློས་གར་དང་བོད་ཡིག་སློབ་གྲྭའི་འགན་འཛིན་བསྐོ་བཞག་བྱས་ཡིན། ཨ་ནི་འོས་བསྡུ་བྱེད་སྟངས་འདྲ་བོ་དེ་ད་ང་ཚོ་ད་ལྟ་དེ་འཐུས་མི་འོས་བསྡུ་ནང་བཞིན་རྙོག་དྲ་ཚ་པོ་མ་ཡིན་པ་བྱས་ཐེངས་མ་གཅིག་རང་ཐག་གཅོད་ཞིག་ཡིན། ཐེངས་མ་གཅིག་གི་ནང་ལ་མང་ཤོས་སུ་སླེབས་ན་འོང་དེ་ཐག་གཅོད་ཞིག་ཡིན། འོས་བླུག་དུས་སྒང་ལ་མི་གཅིག་མ་ཞིག་མིང་མ་བྲིས་རོགས་བྱེད་ཚང་མས། འོ་འདི་ཡིན། ཨ་ཅག་དབྱངས་ཅན། འདི་ཚོ། དབྱངས་ཅན་བོད་ཀྱི། དབྱངས་ཅན་བོད་ཀྱི། ཨ་ཅག་ཚེ་བརྟན་དཔལ་འཛོམས་ལགས། ཨ་ཅག་ཚེ་བརྟན། ཚེ་བརྟན་དཔལ་འཛོམས་དཔལ་འཛོམས་ལགས། ཡ། དབྱངས་ཅན་བོད་ཀྱི། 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 ལྷ་དབང་ཀརྨ་དབང་། ཡ། རྡོ་རྗེ་རིན་ཆེན། ས་བར་དུ། ལྷ་དབང་ཀརྨ་དབང་། དབྱངས་ཅན་ཀརྨ་ཚང་ལྷ་བར་དུ། ཀརྨ་ཚང་། དེ་སོ། ལྷ་དབང་། ཡ། བསོད་ནམས་ནོར་འཛོམས། ཤིང་འབྲས་ལས་ངོ་བླུགས་བཞིན་པའི་སྐབས། མི་གཉིས་བྲིས་བྱས་ད་དེ་རྩིས་མེད་ཡིན་ད། གཅིག་ལོག་བྱས་ན། ཡང་མིན་རེ་རེ་སྤྲད་ཤོག་རེ་རེ་སྤྲད་ཤོག་མ་རོ། རྩིས་མེད་ཐུག་རོ། རྩིས་མེད་ཐུག་རོ། ལྷ་དབང་ལགས། ད་ལྟ་འདིར་མི་གཉིས། ཨ་ནི་གཅིག་ག་རེ་བར་ད། མི་གཉིས་དེར་ཤོག་ཅ་ལག་བདག་པོ་ཡག་པོ་རྒྱག་ཐུབ་ན་ཅིག་ད་རྩིས་དེ་ཚོ་ཡག་པོ་མ་ནོར་ནས་ཉར་ཐུབ་ན་ཅིག་དཔེར་ན་དེ་ད་ལྟ་དེ་ལ། འོ་ཡ་ལུང་ཆེན་ནུབ་པ་ཟླ་བ། བསྟན་ཟླ་བ་དགོངས་དག་གཉིས་པ་དེ། འདི་གི་རྗེས་བསྟན་འཛིན་ཟླ་བ། དེ་ཚོ། སྲིད་པ་དང་གཉིས་པ་གཉིས་དང་མི་བཞིན་པ་དང་། ཡ། ཨ་ནི་ལུང་ཆེན་ནུབ་པ་ཟླ་བ་སྒྲོལ་མ། ཡ། པ་སངས་བུ་ཁྲིད། ལུང་ཆེན་ནུབ་པ་ཟླ་བ་སྒྲོལ་མ། གཞུང་བརྒྱ་བསོད་ནམས་ནོར་འཛོམས། ལུང་ཆེན་ནུབ་པ་ཟླ་བ་སྒྲོལ་མ། ཟླ་སྒྲོན། བསྟན་འཛིན་ཟླ་སྒྲོན། ཆུ་ཚོད་8པ་ལ་ཁ་པར་སླེབས། ཕལ་ཆེར་འདི་ཡིན་ས། ད་འདི་དཀོན་མཆོག་གསུམ་བཀྲ་ཤིས་ལགས་ཚུར་ལ། ང་དུས་འཁོར་མ་ཚུགས། ང་ཡི་དཀོན་མཆོག་གསུམ་ང་དེ་རེད། ནམ་མགོ། བཀྲ་ཤིས། བཀྲ་ཤིས་ནམ་མགོ། བཀྲ་ཤིས་ནམ་མགོ། བཀྲ་ཤིས་རྣམ་རྒྱལ་ཡིན་གྱི་རེད། བཀྲ་ཤིས་རྣམ་རྒྱལ་ལན་ས། བཀྲ་ཤིས་རྣམ་རྒྱལ་འོ་ཡ། དེ་ནི། བསྟན་འཛིན་ཕུན་ཚོགས་རྒྱལ་སྤྱི་གླིང་། ཚོང་ལས་ད་མཐའ་མ་དེ་ཚོང་ལས་དེ། རྣམ་རྒྱལ་ཚེ་ལྷ། ལེགས་བཤད་གོང་མ། ལེགས་བཤད་གོང་མ། གོང་མ་ལེགས་བཤད་རྒྱ་མཚོ་ལ་ད་ང་ཚོས་གོང་མ་ལེགས་བཤད་ནང་དུ། གོང་མ་ལེགས་བཤད། གོང་མ་གོང་མ། གོང་མ། རྒྱ་ནག་གོང་མ་གོང་མ། ཚེ་རིང་བསམ་འཕེལ་ཤ་ར་ཚང་། ཚེ་རིང་། བསམ་འཕེལ་ཤ་ར་ཚང་། འདི་ཟེར། འདི་སོང་ཡ། རྣམ་རྒྱལ་ཚེ་ལྷ། ཡ། ཨོ། བསྟན་འཛིན་ཕུན་ཚོགས་རྒྱལ་སྤྱི་གླིང་། ཨོ་ལེགས་བཤད་གོང་མ། སྨོན་ལམ་ཚེ་རིང་། ཚེ་རིང་བསམ་འཕེལ་ཤ་ར་ཚང་། ཨོ་ཡ། ད་ང་ཚོ་གང་འཇོན་འཇོན་ཚར་འགྲོ་ཡོད་ད། དེ་ཅི་གདོང་ཚང་མ། ད་མཐའ་མ་ཚོང་ལས་ལྔ་དེ་བདམས་ནས་གི་ད་སྡོམ་དེ་སྡོམ་བཞིན་པའི་གི་རྣམ་པ་ཞིག་ཡོད། མང་ང་བདུན་ཐོན་ནས་འདུག་ཟེར། འོ་ཡ། མང་ང་བདུན་ཐོན་ནས། ཡ་དང་པོ་དེ་ད་ག་ས་ཚེ་རིང་བསམ་འཕེལ། ཚེ་རིང་བསམ་འཕེལ་བྱེད་དང་པོ་དེ། ཡ། གཉིས་པ་དེ། བསྟན་འཛིན་ཕུན་ཚོགས་རྒྱལ་སྤྱི་གླིང་། རེད། གཉིས་པ་དེ་27། རྣམ་རྒྱལ་ཚེ་ལྷ། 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 གསུམ་པ་དེ། གསུམ་པ་གཉིས་འདུག་གཉིས། གཅིག་བསྟན་འཛིན་ཕུན་ཚོགས་རེད་ཤག་གཅིག་འཇིགས་མེད་ས་ལ་ཚང་། འཇིགས་མེད་ས་ལ་ཚང་། འཇིགས་མེད་འགྲིག་རེད། འཇིགས་མེད་རོ། འཇིགས་མེད་མེད་པ་བྱས་ནས། ད་ང་དང་པོ་དེ་མི་གསུམ་དེ། ངས་རེ་འབོད་ཞུ་གི། བསྟན་འཛིན་ཕུན་ཚོགས་རྒྱལ་སྤྱི་གླིང་དེ་དུས། ད་བཞིན་འདུག་བསམ་མ་རེད། ཨ་ལེ། དེ་སྐོར་བསྟན་འཛིན་ཕུན་ཚོགས་དང་། བཀྲ་ཤིས་སེང་གེ་གཉིས། 16 16རེད་དོ། བཀྲ་ཤིས་སེང་གེ། 16། བཀྲ་ཤིས་སེང་གེ། བཀྲ་ཤིས་སེང་གེ། སེང་སྟག་རོ། ཁོང་གིས་མ་བྱས་གཟའ་སྤེན་པ་མང་ཆེ་ལས་ཀ་ཡིན་སྤྱི་ཟླ་གཉིས་པ་ནས། ད་དེ་མེད་པ་མེད་པ་རྟགས་ཤིག་རྒྱག་བཀྲ་ཤིས་སེང་གེ་མེད་ཟེར། འཇིགས་མེད་ས་ལ་ཚང་མེད་ཟེར། སྐར་མ་གཅིག་དང་། འཇིགས་མེད་ས་ལ་ཚང་མེད་ལ་ར། བཀྲ་ཤིས་སེང་གེ་མེད་ཟེར། བཀྲ་ཤིས་སེང་གེ་མེད་ར། ཡ། ཚེ་རིང་བསམ་འཕེལ་འགྲོ་བསྡད་ར་སྙིང་པོ། ཚེ་རིང་བསམ་འཕེལ། དེ་ཟེར་ཚེ་རིང་བསམ་འཕེལ་བསྡད་འདུག་ཚེ་རིང་བསམ་འཕེལ་འགྲིག་རོ། ཡ་ཆ་ཡ་ཆ་འགྲིག་དགོས་ཀྱི་རེད། འགྲིག་རེད་ད་འགྲིག་རེད། ཚེ་རིང་། པར་རྒྱག་གི་འདུག་དེ། ད་རིང་དངོས་གནས་དྲང་གནས་ལ་དེ་དེ་ལ་རོགས་ངའི་རེ་བ་ལ་གཅིག་ད་ལྟ་བར་ང་ཚོ་རྒྱུན་ལས་ནང་སྐྱེ་དམན་ཞེ་དྲག་སླེབས་མ་སྐྱེ་དམན་མང་ཙམ་སླེབས་ཞིག་གནང་སོང་། ད་རྗེས་ལ་ལོ་གཅིག་རྗེས་ལ་དཀའ་ལས་ཁག་ཅིག་ཨ་ནི་དཔེ་མི་སྲིད་དཀའ་ངལ་ཡོད་ན་དགོངས་པ་ཞུ་ཆོག་རོགས་ཡང་། ཡ། ད་ལྟ་ཡིན་ཁོ་ཡ། ཡ། ཨ་ནི་རྣམ་དཔྱོད་ཚད་ལ་མེད་པ་བྱས། ཡ། ཨོ་ཡ། ཚེ་རིང་། ཚེ་རིང་། འདི་ལྟ་རེད་འདི་བྱས། རྣམ་དཔྱོད་ཚད་ལ་མེད་པ་བྱེད་རོགས། ལ། ཨ་ནི་པ་སངས་བུ་ཁྲིད་རེད། པ་སངས་བུ་ཁྲིད། པ་སངས་བུ་ཁྲིད། ཡ་ཡིན་པ། མ་རེད། མ་ད་སྐར་མ་གཅིག་གོ། ངས་དང་པོ་ནས་ངས་ག་རེ་འབོད་སྐུལ་ཞུ་ཡ་ལབ་དགོས། གཅིག་གི་མེད་ན་གཅིག་གིས་འཇོན་གི་རོ། ང་དངོས་གནས་ལ་ཡིན་ད་ང་དཀོན་མཆོག་གསུམ་ཚང་མ་མགོ་ལྟར་ལོ་ཁྱེད་ཚོ་ང་རེ་བ་བྱེད་རེ་བ་བྱེད་ཐུབ་ས་རེད་བསམ་ནས་འོ་དེ་ཐུགས་རྗེ་ལ་ཡིན་རོ། ཡིན་ན་དཀོན་མཆོག་གསུམ་ང་ད་ལྟ་ལས་ཀ་གུང་སེང་ཅིག་ཡོད་རོ། ང་ཚོ་ཟླ་བ་གཅིག་ལ་མཚམས་མཚམས་ཧབ་ཏ་གཅིག་གཟའ་སྤེན་པ་སྤྲད་ཀྱི་རེད། འདི་ག་ད་ལྟ་འདི་ཚོང་དང་ཚོང་ལས་དང་ལས་ཀ་དང་ཕེས་དང་ག་རེ་ཡིན་ན་ཚང་མ་གཟའ་སྤེན་པ་རོ། གཟའ་སྤེན་པ་ལ་ང་ཚོ་ཏག་ཏག་སླེབས་དགོས་རོ། འདི་ཆུ་ཚོད་རང་མ་རེད། ཨ་ནི་མཐོ་ཤོས་འགྲོ་དང་ཆོས་མི་འདུག་ལས་ཀ་བྱེད་མཁན་ཉུང་ཉུང་ཅིག་དེ་བར་ལ་རྙོག་དྲ་འདྲ་བོ་བྱུང་ཅིག་རྗེས་མ་ལོ་གསུམ་རྗེས་ལ་ར་དཀོན་མཆོག་ང་ལས་ཀ་གཞན་དག་ཅིག་ཡིན་ན་གཟའ་སྤེན་པ་ཉི་མ་ཆུ་ཁྲིད་ན་ངས་ཡག་ལབ། ཡ་ཡ། ང་དཀོན་མཆོག་ཁྱེད་ཁྱེད་རང་གཉིས་བཀྲ་ཤིས་ཁྱོད་གཉིས་ཕར་ཚུར་ལྟ་གི་ལྟ་གི་བྱེད་ཤོག་རོགས། དངོས་གནས་བཤད་ན་རེད། ང་ལས་ཀ་ཡིན་ན་ནི་ངས་ཙི་ཙི་གཉིས་སུ་ལྟ་གི་ད་ཙི་ཙི་དེ་ཚོ། ཨོ་ཡོ་གཉིས་ཡོད་ས། ཨོ་ད་དེ། དེ་ཀ་ཉན་དོ་དཀོན་མཆོག་ལ་ང་ཇུ་ཇུ་མ་ལོ་གསུམ་རྗེས་ལ། ང་ཚོ་དེ་ལ་རོགས་ད་ལྟ། དཀའ་ལས་ཁག་ཤོས་དཀའ་ལས་ཁག་ཤོས་ལས་འགན་དེ་ད་ལྟ་མི་ལྔ་དེ་རོགས་དེ་ནང་མི་མང་པོ་ལ་ན་ང་ཚོ་མི་རག་གི་མ་རེད་ད། རེད་དངོས་གནས་ཨ་འདི་ལ་ཚང་མ་ཧུར་ཐག་དངོས་གནས་ཨ་ཤུ་བསམ་བཏང་བ་ཅིག་ད་ལྟ་བར་འདི་ངེད་ཀྱི་ལས་འགན་ཞིག་འདུག་དེ་ཚེ་དཀའ་ལས་ཡོད་མ་རེད། ཁོང་ཚོ་དེ་མོག་མོག་བཙོང་དགོས་ཡོད་དངོས་གནས་དཀའ་ལས་ཡོད་ཤོས་ད་ལྟ་དེ་ལྔ་པོ་དེ་འདི་མཐའ་མ་བཞག་དགོས་ཡོད་ག་རེ་ལབ་ན། འདི་ངེད་ནི་མི་མང་པོ་ཞིག་ལབ་ཀྱི་རེད་བསམ་ངས་བཤད་དུ་དགོས་དེ་སོང་ཙང་དངོས་གནས་དྲང་གནས་ཀྱི་ཕེབས་ཏེ་ཡང་ཟླ་བ་གང་སང་རྒྱུག་དགོས་ཡ་དེ་འདྲ་ཡོད་མ་རེད། ཨ་ནི་མི་ལྔ་གི་ནང་ནས་ཕར་ཚུར་ཡང་ལྟ་གི་ལྟ་གི་བྱས་སྤྱི་བཏང་ནས་ལས་བྱེད་པོ་མི་མང་ཞིག་བཀྲ་ཤིས་གཟའ་སྤེན་པ་ཉི་མ་གུང་སེང་ཡིན་ཡིན་རེད་ད་དེ། ཁ་པར་བཏང་ནས་འབྲེལ་བ་ཡོད་ཀྱི་ཡོད་པས། བསྟན་འཛིན་ཕུན་ཚོགས་ཁ་པར་ཞིག་བཏང་དེ་རྗེས་ལ་པད་མ་རྒྱལ་པོ། སྨོན་ལམ་ཚེ་རིང་། པད་མ་རྒྱལ་པོ་ལ་ཡ། སྒྲིག་གཞི་གོང་མ། ཁོང་ཚོ་གོ་དགོས། ད་འདི་རྗེས་སུ་སླེབས་འདུག་དེ་རྗེས་ལ་ལེགས་བཤད་གོང་མ་སླེབས་འདུག་གོང་མ་སླེབས་འདུག་སྨོན་ལམ་ཚེ་རིང་སླེབས་འདུག་དེ་ནས་པད་མ་རྒྱལ་པོ་དགུ་དགུ་རེད་ཤག་གཅིག་པ་རེད། དགུ་དགུ་རེད། པད་མ་རྒྱལ་པོ། སྙིང་པོ་རང་ངའི་ཁ་སང་ཚོགས་པ་གི་རྒྱུན་ལས་ནང་བཅར་ཞུས་རོགས། འདི་ང་གཟའ་སྤེན་པ་ཉི་མ་ལས་ཀ་སླེབས་ཀྱི་ཡོད་རེད། འདི་ཉིན་ལ་རྒྱུན་ལས་ཕྱི་དྲོ་ཕྱིན་བཞིན་པ་རེད་ད། རེད་འོང་། དེ་བྱེད་དུས་ཙང་ནས་ངས་ཡོང་གི་མ་རེད་ཁ་སང་ངས་ཞུ་རྒྱུ་བྱུང་། དེ་འདྲ་བླུག་མཁན་དེ་ཚོ་གིས་རོགས་དངོས་ཡོད་ཀྱི་ན་ནིང་གི་འོས་ཤོག་བླུག་དུས་ཙང་ནས་སུ་གཅིག་མེད་ལབ་ཆོག་གི་ཡོད་མ་རེད། རེད་འོང་། ད་ལོ་ཡང་ལབ་ཆོག་ན་ཨ་ནི་ཐབས་ཤེས་ག་འདྲས་ཆགས་རེད། བྱས་ཙང་དངོས་གནས་ འོ་དེ་དེ་འགྲོ་སྟངས་ཤིག་ཡང་ཡང་ལབ་ད་ཅིག་གི་ཆག་ཏུ་ཉེ་པོ་དེ་ཆ་བཞག་ན་མགོ་མཇུག་མེད་མཁན་ཚོགས་པ་ཆགས་འགྲོ་གི་རེད་ད། རེད་འོ། རེད་བདེན་པ་རེད། གཟའ་སྤེན་པ་ཉི་མ་དང་འདི་ཚོ་ལ་ལས་ཀ་འཁེལ་གི་འདུག་ཚ་དགོས་ཚ་ཚ་རེད། ཟླ་གཉིས་ཤིག་ཟླ་གཉིས་རིང་ག་ལ་བྱས་དེ་ངས་གང་ཡོང་ཅི་ཡོང་ཅིག་བྱས་བཞག་ཡིན་རོགས། ང་རང་ཐུབ་པ་དེ། རེད་འོ། ཨ་ནི་ད་ལྟ་གསར་པ་རྩིས་གཞི་དེ་ལ་ང་ཡོང་ས་མ་རེད། ཡ་ཡ་ཡ། དེ་དངོས་གནས་ཁག་ཡོད་མ་རེད། རྒྱུན་ལས་ཆེ་ཚང་ཡང་དངོས་གནས་ཁོ་རང་ཁག་ཡོད་མ་རེད། ལོ་གསུམ་དཀའ་ལས་རྒྱག་སོང་། ད་ལྟ་དངོས་གནས་ད་ལྟ་དེ་པད་མ་རྒྱལ་པོ་ལགས་བདེན་པར་དང་ང་ཚོ་དེ་ལ་མེད་མེད་ང་ཡོང་གི་མ་ཁོ་ཡོང་གི་མ་ལབ་ན་རོགས་ག་ལེ་ག་ལེ་འཐུས་ཤོར་འགྲོ་གི་རེད། ཨ་ནི་དཔེར་ན་ཆ་བཞག་ན་འཐུས་ཤོར་འགྲོ་ཡ་དེ་འཐུས་ཤོར་རོགས། དེ་གི་ནང་ནས་ཨམ་ཅོག་ནང་ལ་བག་ཆགས་ཡང་འཐུས་ཤོར་ཞིག་བསྡད་གི་ད། དངོས་གནས། ཅིག་མེད་ལབ་ཆོག་ཆོག་འདྲ་བོ་བརྗོད་རོགས། ཅིག་དངོས་གནས། ཁོ་རང་ནས་ཨོབ་ཤན་དེ་སྟོན་གྱི་ཡོད་མ་རེད། ཨ་ནི་ཐུག་གི་ཡོད་ད་སུ་གཅིག་ལབ་གི་མ་རེད། ཨ་ནི་སྒོ་ནས་ཅིག་དེད་ཀྱི་མེད་ནི། དངོས་གནས་དེ་ མ་དེ་མ་རེད། མང་ཤོས་དེ་སུ་ཡིན་ན་ད་ག་རང་འཇོག་ཡ་ཡ་དེ་མ་རེད། དེ་ཡོང་ན་འགྲིག་གི་འདུག་ཡ་ཡ། ཨོ་ཀླུ་ཡོད་ཁ་ད་རེད། མ་རེད། གལ་སྲིད་གཟའ་སྤེན་པ་གུང་སེང་མེད་ན་མི་དེ་སླེབས་མ་ཐུབ་ན་ནི་ག་ཅིག་གཅིག་ད་དེ་བདེན་པ་རོ། གཉིས་པ་དེ་ནི་ཡང་ཕ་གི་ལས་ཀ་ལས་མཁན་དེ་ཏོག་ཙམ་འདོད་པ་མེད་པ་ཡིན་ན་ཡང་རྗེས་ལ་དཀའ་ངལ་འཕྲད་རེད། ཨོ་ཁེ། ཁྱོད་ཚོ་ང་ཚོ་ང་དང་ང་བྱེད་ཀྱི་མེད་རེད། ད་ད་བ་རེད། ཡང་དཀའ་ངལ་དེ་སླེབས་རོ། ཡ་ཡ་ཁྱོད་ཚོ་ད་བཙན་དབང་རེད། ད་ད་བ་རང་རེད། ང་ནི་ང་རང་འགྲོ་སྟངས་འགྲོ་གི་རེད། དེ་ནས་ཁྱོད་མོག་མོག་བཙོང་རེད་འདུག་ག་ལ། ཁོ་སླེབས་མི་འདུག་ཁོ་སླེབས་མི་འདུག་ལ་ཡང་ལོག་ཁ་ང་ལ་སྐད་རྒྱག་གི་རེད། དེ་ཡང་སྐད་ཆ་མ་དྲིས་རང་དྲིས་རེད། ཁྱོད་མ་བཟོ་ད་ད་ག་རེ་གོ་གོ་ལ་ན་ང་ཚོ་འདི་ནས་ད་ལྟ་འོས་ཤོག་བླུགས་ན་མ་བླུགས་ན་འོས་ཤོག་ནང་སླེབས་བསྡད་རྒྱུ་དེ་ཚོ་གི་འོས་ཤོག་ནང་སླེབས་བསྡད་རྒྱུ་དེ་ཚོ་གི་འགན་འཁྱེར་སོ་སོ་གི་སེམས་ཤུགས་འདང་བ་ཞིག་དགོས་གོ་གང་ཡིན་ད། ཨའོ་ད་ང་རང་འོས་ཤོག་མི་མང་བླུག་གི་འདུག་ཅག་ཅག་བཞིན་བླུག་གི་འདུག་དྲན་རྒྱུ་ཡོད་མ་རེད། ད་དངོས་གནས་དྲང་གནས་ད་ང་དུས་ཚོད་སླེབས་ཡིན་ས་རེད། ད་ལོ་གསུམ་འདི་ད་ང་རང་བྱེད་དགོས། ད་པད་མ་རྒྱལ་པོ་འགྲོ་བ་ཡིན་ན་ཁག་ཡོད་མ་རེད། ལོ་གསུམ་བྱེད་ས་རེད། ད་ང་རང་དཀའ་ལས་ད་བྱེད་ས་རེད་ཁོ་རང་། འོ་འདི་ནང་བཞིན་སོ་སོ་དུས་ཚོད་སླེབས་འོང་དུས་གང་ཏག་ཏག་བྱེད་ན་ཡག་པོ་འདུག་གང་བྱེད་ད། ད་ལྟ་ང་ཚོ་ད་ཡིན་གཅིག་མིན་གཅིག་ཁྱོད་རང་སླེབས་ཤག་ལ་བྱེད་ལ་དེ་དཀའ་ངལ་འཕྲད་ཀྱི་རེད། རྗེས་ལ་ཡང་རྩ་བ་ཉིད་ནས་བྱེད་རོགས་མ་བྱེད་ན་དཀའ་ངལ་འཕྲད་ཀྱི་རེད། དེ་སོང་ཙང་ང་ཚོ་མུ་མཐུད་ད་རེ་འབོད་ཞུ་འགྲོ་ཡ་ཡིན། དང་པོ་དེ་མི་མང་གི་ད་གང་བྱེད་མི་དེ་གཅིག་བྱེད་ས་རེད་བསམ་བླུགས་ཡོད་རེད། གཉིས་པ་དེ་ང་ཚོ་ད་ལྟ་དེ་འཐུས་མི་བརྒྱུད་ནས་མར་ཨ་ནི་རེ་འབོད་ཞུ་ཡ་ཡིན། རེ་འབོད་བྱེད་ནས་ཨ་ནི་མེད་ལབ་ཡ་དེ་དངོས་གནས་སོ་སོ་གི་སྐབས་སུ་བབ་འདུག་བསམ་ནས་ངོས་ལེན་གནང་ན་ཡག་པོ་འདུག་བསམ་གི་འདུག་ལོ་གསུམ་རེད་དེ་ལོ་30་40་ལས་ཀ་བྱེད་གི་མ་རེད། ལོ་གསུམ་གྱི་ནང་ནས་ཡང་ད་ལྟ་ཅིག་སོ་སོ་ལས་འགན་ལས་ལྷག་པ་བྱེད་འགྲོ་ཡ་དེ་འདྲ་ཡོད་མ། ཚོང་ལས་ཡིན་ན་ཚོང་ལས་ཁོ་རང་སྒང་འགྲོ་བསྡད་ཀྱི་རེད། གཉེར་པ་ཡིན་ན་གཉེར་པ་ལས་ཀ་ཁོ་རང་སྒང་འགྲོ་བསྡད་ཀྱི་རེད། རྩིས་པ་ཡིན་ན་རྩིས་པ། ཚན་ཆུང་མཐོ་ཤོས་ཚན་ཆུང་མཐོ་ཤོས་ལས་ཀ། འཐུས་མི་ཡིན་ན་འཐུས་མི་གི་ལས་ཀ། འཐུས་མི་གཞོན་པ་འཐུས་མི་གཞོན་པ་གི་ལས་ཀ། ལས་འགན་ལས་འགན་འགྲོ་ཡ་ང་ཚོ་ད་ལྟ་སྐབས་16པ་ནས་གསར་པ་འགོ་བཙུགས། དངོས་གནས་དྲང་གནས་ངེད་ཀྱི་འདི་ཕན་ཐོགས་ཆེན་པོ་ཡོང་གི་བསམ་གྱི་འདུག་ལས་འགན་ལས་འགན་འགྲོ་བ་ཡིན་ན་ཚོང་ལས་འདྲ་པོ་དཀའ་ལས་ཁག་ཤོས་ཡིན་ན་ཡང་ངེད་ཀྱི་ཁ་སང་རྩིས་རྒྱག་ཡིན། རྩིས་རྒྱག་དུས་སྒང་ལ། ལོ་གཅིག་ལ། ཨ་རོགས་ཀྱི་མོག་མོག་བཙོང་ཡ་དེ་ལ་ཉི་མ་ལོ་གཅིག་ལ་ཉི་མ་13 14འཕྲོ་བརླག་འགྲོ་གི་རེད། ད་ཉོ་ཆ་རྒྱག་ཡ་དེ་ཚང་མ་རྩིས་ཡིན། ཛོ་ཕིན་གྱི་དེ་ལ་ཕལ་ཆེར་བདུན་ཕྲག་གཅིག་ཙམ་ཞིག་འཕྲོ་བརླག་འགྲོ་གི་རེད། ཉི་མ་ག་ཚོད་ཆགས་སོང་། ཉི་མ་20། ལོ་གཅིག་གི་ནང་ཉི་མ་20འཕྲོ་བརླག་འགྲོ་གི་རེད། ད་ཚོང་ལས་མི་ལྔ་དེ་དཀའ་ལས་ཁག་ཤོས་རེད། སོ་སོ་ད་དུས་ཚོད་བཏང་དགོས་ཡ་དེ། ད་དེ་འདྲ་གཅིག་ད་ད་ལྟ་ང་ཚོ་སོ་སོ་ཚོགས་ཆུང་དེ་འདྲ་བཏང་དགོས་རེད་ང་ཚོ། དེ་སོང་ཙང་ངས་མུ་མཐུད་ད་རེ་འབོད་ཞུ་གི་ཡིན། རྒྱུན་ལས་གནང་ཚར་ངས་རྒྱུན་ལས་གནང་ཚར་དེ་ངས་རེ་འབོད་ཞུ་གི་མེད། དངོས་གནས་སོ་སོ་གི་ཁག་ཡོད་མ་རེད། བྱེད་ཚར་རེད། ད་གནང་མེད་མཁན་དེ་ཚོ་གི་ཨ་ནི་ཅིག་ཏོག་ཙམ་ཐུགས་བསམ་བཞེས་ནས་འགན་འཁྱེར་ནས་ཨ་ནི་མེད་མ་སོང་རོགས་བྱེད་ཞུ་ཡ་ཡིན། འདི་གི་རྗེས་སུ་ལས། སྨོན་ལམ་ཚེ་རིང་དང་ལེགས་བཤད་སྒོ་མ། ལེགས་བཤད་སྒོ་མ། ངས་ད་ཅི་ད་མེད་ཞུ་ཡ་གལ་དམིགས་བསལ་མེད། ཅི་ད་ང་བཟོ་རིག་བསྡད་ཀྱི་ཡོད་རེད་བ། རྒྱལ་ས་བཟོ་རིག་བསྡད་ཀྱི་ཡོད་རེད། ཨ་ནི་ཅི་ད་དུས་རྒྱུན་ཡོང་དགོས་ཡ་གི་གནས་སྟངས་ལ་ང་ཡོང་གི་ཡོད་དེ་ལ་ཡ་25གོང་ཆེན་པོ་རེད་བ། དུས་རྒྱུན་ཡོང་གི་ཡོད་རེད། ད་སུ་ཡོང་གི་ཡོད། ངས་ཅི་ད་ང་ཨ་རོ་ད་བསྡད་པ་ཡིན་ན་བསྡད་ཀྱི་ཡོད་ན་ང་ཅི་ད་མེད་ལབ་ས་མ་རེད། ལས་འགན་ཆེན་པོ་དེ་ནི་འགན་མ་རེད་བ། ཡིན་ན་ཡང་ང་བཟོ་རིག་ཐག་རིང་པོ་བསྡད་ཡོང་དུས་སྐབས་སུ། རྩ་བ་ནས་ག་རེན་ཊི་སྤྲད་ཐུབ་མི་འདུག་འདོད་པ་འདུག་ངས་ཀྱི་ག་རེ་གོ་སྐབས་ཅིག་རག་རེད་བ་ཡ། ཡིན་ན་ཁང་སྟོང་ཁ་ཁ་ཡིན་དུས་སྐབས་སུ་ངས་སྙིང་པོ་རང་ལས་ཚར་ཁ་ཞུས་ང་བཟོ་རིག་ཁང་སྟོང་ནང་ལ་བཟོ་རིག་གི་ཚོགས་ཆུང་ནང་འཛུལ་གི་ཡིན་ལ་རེད་བ། ང་དེ་ཐག་རིང་དྲགས་རེད། རེད་འོ་ཁྱོད་ཕར་འཛུལ་ཡ་བྱེད་རོགས། ཕར་འཛུལ་ཡ་སྐད་ཆ་ཡོད་མ་རེད། ངས་ཁྱེད་ལ་ཚར་གཉིས་གསུམ་ཅིག་ཞུས་ཡིན་རེད་བ། རེད་རེད་འོ། ཆ་ཞིག་བཞག་ཡོད། འདི་ཡིན་དུས་སྐབས་སུ་ང་གང་དགོས་དགོས་བཟོ་རིག་གི་ཚོགས་ཆུང་ནང་འཛུལ་ཡ་ག་རེ་ང་གཏན་འཇགས་བསྡད་ཡོང་དགོས་རེད་བ། ཕལ་ཆེར་ང་ལོ་བཞི་ཕྱིན་ཚེ་འདི་ནས་འདུག་ཨ་ནི་ཅིག་ལག་ལེན་འདི་གའི་ཁ་ཚིག་ཁ་མི་འདུག་ཁྱོད་རང་དངོས་གནས་ཁོ་རང་རོགས་དེ་བཟོ་རིག་ཚོགས་ཆུང་ནང་འཛུལ་ཡིན་ན་ཁ་སང་སྔོན་མ་ལབ་ཚར་ང་། བཟོ་རིག་ཚོགས་ཆུང་འདི་ལ་ཡང་ཁོ་རང་དེ་ཨར་ཀ་བ་འདོད་པ་མེད་པ་དེ་འདྲ་རྩ་བ་ཉིད་མ་རེད། ཁོ་རང་བསྡད་ས་སྤོས་ཚར་ད། བཟོ་རིག་བསྡད་དེ་དགོས་རོགས། འོ་འདི་འོ་ཁྱེད་རང་ཐུགས་ཁག་མི་འདུག་ཞུ་ཡ་ཡིན། འདི་གི་རྗེས་དེ། སྨོན་ལམ། སྨོན་ལམ་སྨོན་ལམ་སྨོན་ལམ་ཚེ་རིང་། ཁ་པར་བཏང་དགོས། ཁྱོད་ཁ་པར་འབྲེལ་བ་ཆགས་མ་ཟེར། འོ་ཡ་རྒྱལ་སྤྱི་གླིང་ཡོད་ཤག་ཤག་བརྩི་གིན་ད། རྒྱལ་སྤྱི་གླིང་ཡོད་ཤག་ཤག་བརྩི་གིན་ད། ཁོ་རང་མང་ཤོས་རེད་གྲངས་རེད་ཤག་རོ། སྨོན་ལམ། མ་མ་མ་དེ་བསྟན་འཛིན་ཕུན་ཚོགས། ཡོད་ཤག་ཤག་བྱེད་ཀྱི་ཡིན་ཁོ་རང་ད་ཡིན་པ་ཅིག་ང་ཚོ་ཁ་པར་བཏང་ཡག་ཐབས་ཤེས་བྱེད་ཡིན་ཟེར་བ་ཁྱེད་རང་ལ། ད་ཡིན་ཤག་ཤག་བརྩི་ཡིན། མི་མང་ཚང་མ་བདེ་རོགས་བྱེད་ལ་ཡོད་ཟེར་ངས་ལབ་ཡིན། འོས་ཤོག་བླུགས་ཚར་རེད་འོ། ཨ་ལོ་སེ་པོ་ཆེ་གོང་མ་སྐད་ཆེ་སྐད་ད། ཨོ། ཨོ་རེད་ཤག་རླུང་རེད་ཤག་ཨོ། ཨ་ནི་ཨོ་ད་ད་ལྟ་དེ་ཁྱེད་རང་ད་ལྟ་རྒྱུན་ལས་ཀྱི་ཨ་ནི་འོས་འདེམས་ནང་སླེབས་ཤག་ཨ་ནི་ཚོང་ལས་སྡེ་ཚན་ནང་ལ་ཨ་ནི་ཁྱོད་དེ་ལོ་3་གྱི་རིང་ལ་ཨ་ནི་འགན་བཞེས་རོགས་གནང་ཟེར་འབོད་སྐུལ་ཞུ་གི་ཡོད། ཨོ། ཨོ་ཡ་མ་ཐུགས་རྗེ་ཆེ། བཀའ་དྲིན་ཆེ། ད་གཅིག་དགོས་རེད། མི་གཅིག་དགོས་ན་ད་ཨུ་རྒྱན་ད་ར་རོ། ཡིན་གྱི་ད་ཨུ་རྒྱན། ག་ཅི་ནས། མ་རེད་མ་རེད། རྒྱུ་མཚན་བཤད་དང་། དེ་ལ་ཚེ་རིང་རྡོ་རྗེ། ཨོ་ཡ་ད། རོ་ཨུ་ནི་ཅི་ལ། ཨུ་རྒྱན་ལ་ད་ཞེ་དྲག་ལབ་ཡོད་མ་དང་པོ་རེད། ད་དེ་མི་གཅིག་ཡོད་རེད། ཞེ་དྲག་ན་མི་ཚང་ནས་གཉིས་ཆ་ཅི་ལ་ད། ད་དེ་གི་རྗེས་ལ་ཚེ་རིང་རྡོ་རྗེ་སླེབས་ཀྱི་འདུག་ང་རྙིང་མ་རེད་ད། ཚེ་རིང་རྡོ་རྗེ་འགྲོ་ཚར་རེད། ཚེ་རྡོར། ཁོ་ཞིག་ཁ་པར་ཞིག་བཏང་དང་། ད་ཨེ་འདྲ་ད་རྒྱུན་ལས་རང་ལ་དཀའ་ལས་འདུག་ཨ་ཅི་ལས་ཀ་བྱས་ལ། དེ་མ་ཤེས་ད་ཚེ་རིང་བྱས་ཨ་ནི་ཚེ་རིང་རྡོ་རྗེ་རེད་བ། ཚེ་རིང་རྡོ་རྗེ་འདི་ན། ཨོ་ཡ། ད་ཐོ་དེ་ཚ་སོ། ཚེ་རིང་རྡོ། 12་ཆ་ཁ་ཅིག་འགྱུར་བ། དེ་ཡི་གོ་གཅིག་རེད་ན་ལུ་ཉ་ལེ་ད། ཉི་ཆ་ཁ་ཁ་ཁ། འགྱུར་བ་དེ་ཡི་གོ་གཅིག་ཁོ་དེ་ཡི་གོ་དེ་ཁོ་མ་བྱེད་མ་ཡི་གོ་བ་ལེ་ཁོ་ནོ། ཨོ་ཡ་ཨ་ནི་ད་ད་རིང་དེ་ཁྱི་ནི་ཕ་ཅིག་ད། ད་རིང་དེ་མི་མང་ཚང་མ་གི་དངོས་གནས་དྲང་གནས་ཆུ་ཚོད་7་རིང་པོ་དེ་འདྲས་བསྡད་ནས་ཨ་ནི་སོ་སོ་ཚོགས་ཆུང་སྐབས་16་པའི་ཚོགས་ཆུང་དེ་ག་འདྲས་ཆགས་ཡ་ཡིན་མིན་གྱི་ཨ་ནི་ཁུར་ཡོད་པའི་རྟགས་མཚན་གཙང་མ་ཞིག་བསྟན་སོང་། ང་དངོས་གནས་དྲང་གནས་དཔེ་མི་སྲིད་དགའ་པོ་བྱུང་སོང་ཞུ་ཡ་ཡིན། ཅིག་འགུལ་སྐྱོད་མ་བྱས་བསྡད་བསྡད་ད་ལྟ་བར་དུ་ཞོགས་པ་ཆུ་ཚོད་9་པ་ནས་ཁོང་ཚོས་ད་ལྟ་བར་བསྡད་བསྡད་རོགས་ཁ་ལག་ཡོད་མ་རེད། ཅིག་ཁ་ཅིག་བ་དངོས་གནས་དྲང་གནས་ས་གནས་ཨར་གོ་མི་མང་སྔོན་མ་ནས་ཧ་ལས་ཡག་གི་99%་དཔེ་མི་སྲིད་ཧ་ལས་ཡག་ཡག་པོ་ཡོད་རེད། ད་ལྟ་འདུག་འགན་འཁྱེར་ནས་ད་ལྟ་བར་དེ་རེད་བསྡད་པ་དེར་ངས་དང་པོ་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་ས་གནས་སྐབས་16་པ་གི་རྒྱུན་ལས་དེ་ད་ལྟ་ངས་ཁྱུག་ཙམ་རོབ་ཙམ་ཞུས་པ་ཡིན་ན། ད་ལྟ་འོས་བསྡུ་འགན་འཛིན་གྱིས་མི་གསུམ་གྱི་འོས་ཤོག་འཁྱེར་བ་དེ། ས་གནས་འཐུས་མི་འཐུས་མི་གཞོན་པ་དངུལ་གཉེར་དེ་གསུམ་གཏན་འཁེལ་རེད། དེ་གི་རྗེས་ལ་ད་ལྟ་སྐབས་སུ་བབ་པ་བོད་ཡིག་སློབ་གྲྭ་དང་ཟློས་གར་འགན་འཛིན་དེ་བདེ་ཁང་བཀྲ་ཤིས་དོན་གྲུབ་ལགས། ཨ་ནི་ཕྱི་དྲིལ་ལྷ་དབང་ཀརྨ་དབང་། ཨ་ནི་རྩིས་པ་དང་གཉེར་པ་བསྟན་འཛིན་ཟླ་བ་དང་ལུང་ཆེན་འདུས་པ་ཟླ་བ་སྒྲོལ་མ། ཨ་ནི་ཚོང་ལས་པ་མི་ལྔ་དེ་ཚེ་རིང་བསམ་འཕེལ་ཤ་ར་ཚང་། འདན་མ་ཤ་བཀྲ་ཤིས་ཚེ་རིང་། འཕགས་རྒྱལ་དབང་འདུས། སྨོན་ལམ་ཚེ་རིང་། ཚེ་དབང་བསྟན་འཛིན་མུན་སེལ། ཨ་ནི་ཚེ་རིང་རྡོ་རྗེ། ཨ་ནི་མཚན་གཞུང་ཐོ་བཤེར་བ། ཨ་ནི་བཀྲ་ཤིས་རྣམ་རྒྱལ། ཞེས་ཨ་ནི་ང་ཚོ་མི་13་ད་ལྟ་དེ་རག་སོང་། ཨ་ནི་ད་རིང་མི་13་དེ་གི་མ་འོངས་པ་ས་གནས་སྐབས་16་པ་གི་ཨ་ནི་ས་གནས་ཨར་གའོ་དེ། ཨ་ནི་ཉམས་པ་སླར་གསོ་དང་མི་ཉམས་རྒྱུན་འཛིན་བྱས་ནས་ཨ་ནི་མུ་མཐུད་ནས་ང་ཚོ་བོད་ཀྱི་བདེན་མཐའ་མ་གསལ་གྱི་བར་དུ་ཨ་ནི་རོགས་རམ་གཅིག་གཅིག་ཨ་ནི་ཐོག་ལ་ཨ་ནི་གནས་ཐུབ་པ་དང་ཨ་ནི་བོད་ཀྱི་བདེན་མཐའ་མ་གསལ་གྱི་བར་དུ་ང་ཚོ་བོད་ཀྱི་བདེན་མཐའ་གསལ་ཡ་ལ་ཚོགས་ཆུང་ཨར་གའོ་གི་ཨ་ནི་ཞབས་འདེགས་ཞུ་ཐུབ་ཡ་གི་ཨ་ནི་སྨོན་འདུན་ཞུ་ཡ་ཡིན། ཨ་ནི་ཚང་མ་ཐུགས་རྗེ་ཆེ་གནང་། ཨ་ནི་ཚང་མ་ལོ་གཅིག་དེ་ཨ་ནི་ད་ལྟ་དེ་ང་ཚོ་ད་ལྟ་ལོ་གསར་མཛད་རིམ་ནང་ལ་ཡོད་རྒྱུན་ལས་རྙིང་པ་ཚོ་ལ་ཨ་ནི་ཐུགས་རྗེ་ལེགས་འབུལ་དང་རྒྱུན་ལས་གསར་པ་ཚོ་ཨ་ནི་དམ་འབུལ་ཞུ་ཡ་བྱས། དེ་ནས་ང་ཚོ་མཛད་རིམ་ནང་བཅུག་ཡོད་ཞུ་ཡ་ཡིན། ད་ད་ལྟ་ངེད་ཀྱི་སྐབས་སུ་བབ་པ་གསལ་བསྒྲགས་གཅིག་གཉིས་ཤིག་ག་རེ་འདུག་ལབ་པ་ཡིན་ན་ལོ་གསར་དེ་ཚང་མས་མཁྱེན་གསལ་ཕྱི་ཟླ་2་པའི་ཚེས་21་བྱས། ཕྱི་ཟླ་2་པའི་ཚེས།